རྣམ་པ་ལྷན་རྒྱས་ཚང་མ་སླར་ཡང་ཡུ་ཊུབ་ཅེ་ནལ་དེ་གསན་གཟིགས་གནང་ཕེབས་པ་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ད་དེ་རིང་ངས་འདི་ནས་རྣམ་པ་ཚོ་ལ་ཡང་ལེ་ཚན་འདིའི་ནང་ལོགས་ལ་ཡ། ཨ་ནི་ག་རེ་ཞུ་དགོས་དྲན་སོང་ཟེར་ན་ནི། དངོས་བྱུང་གི་དྷརྨ་བྷོ་ཊ་དང་གཡུང་དྲུང་བོན་གྱི་བར་ལ་ཡ། ཨ་ནི་ལོ་རྒྱུས་ཐོག་ལ་ཡང་འབྲེལ་བ་ག་འདྲ་བྱུང་ཡོད་མེད་ཀྱི་སྐོར་ལ་ཡ། ཨ་ནི་ཞུ་ཡ་གི་འབད་བརྩོན་བྱས་ཡིན། དེ་ནི་རྣམ་པ་ཚོས་མུ་མཐུད་ནས་ཨ་ནི་གསན་གཟིགས་གནང་རོགས་གནང་། ཨ་ནི་ངས་འདི་ནས་གང་ཞུ་བ་དེ་རྣམ་པ་ཚོ་ལ་ཡ། ཨ་ནི་ཕན་ཐོགས་ཡོང་གི་ཨ་ནི་རེ་བ་ཡོད། ད་དང་པོ་ལ་ཡ་དངོས་བྱུང་དྷརྨ་བྷོ་ཊ་དང་གཡུང་དྲུང་བོན་གྱི་བར་ལ་ཡ་འབྲེལ་བ་གང་འདྲ་བྱུང་ཡོད་མེད་དེ་མ་ཞུས་སྔོན་ལ་ཡ་རྣམ་པ་ཚོས་ང་རང་ཚོས་ཡ་དངོས་བྱུང་དྷརྨ་བྷོ་ཊ་ཞེས་པ་དེ་ད་ག་འདྲ་ཅིག་རེད། དེ་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་ཞུ་ཡ་ཡིན། སྤྱིར་བཏང་ནས་མང་པོ་ཅིག་ཡ་ཨ་ནི་དངོས་བྱུང་དྷརྨ་བྷོ་ཊ་ཞེས་པ་དེ་ཧ་གོ་གི་ཡོད་འགྲོ། ཡང་ཧ་མི་གོ་མཁན་དེ་འདྲ་ཡོད་སོང་ན་དེ་དག་ལ་དམིགས་ནས་ཨ་ནི་ངོ་སྤྲོད་ཞུ་ཡ་ཡིན། དེ་ནས་ད་དངོས་བྱུང་དྷརྨ་བྷོ་ཊ་ཞེས་པ་དེ་ཨ་ནི་ཡང་དེ་འདྲའི་མཁས་པ་ཆེན་པོ་ཅིག་ཡིན་པ་བྱས། ཨ་ནི་དེ་འདྲའི་བླ་མ་མཁས་པ་ཆེན་པོ་ཅིག་ཡིན་པ་བྱས། ཨ་ནི་ཁོ་རང་ཡ་ང་ཚོའི་ནི་བོད་ལ་བོད་བརྒྱུད་ནང་བསྟན་འདི་ལ་ཡ་མི་འདྲ་བ་ཁ་ཤས་ཡོད་པའི་ནང་ནས་ཡ་ད་ལྟ་ཁོ་རང་ཨ་ནི་རི་བོ་དགེ་ལྡན་པའི་ཕྱོགས་ཀྱི་ཡ་དེ་འདྲའི་མཁས་པ་ཆེན་པོ་དེ་འདྲ་ཞིག་ཡིན་པ་ར། ཨ་ནི་ཁོ་རང་གི་ཡ་འཁྲུངས་འདས་ཀྱི་ལོ་ཚིགས་དེ་ཡ་ཨ་ནི་འཁྲུངས་པའི་ལོ་ཚིགས་དེ་ཡ་སྤྱི་ལོ་1772དང་ཨ་ནི་ཡ་འདས་པའི་ལོ་དེ་ཨ་ནི་1851འདི་འདྲ་ཅིག་རེད་འདུག་ཨ་ནི་ཁོ་རང་གི་ཡབ་ཀྱི་མིང་ལ་ཡ་ཡབ་བཀྲ་ཤིས་དབང་ཕྱུག་དང་ཡུམ་མཁའ་འགྲོ་དཔལ་སྐྱིད། ཨ་ནི་ཡུམ་གྱི་མིང་ལ་ཡ་ཡུམ་མཁའ་འགྲོ་དཔལ་སྐྱིད་དེ་འདྲ་ཞིག་འདུག་ཨ་ནི་ཁོ་རང་གི་འཁྲུངས་ཡུལ་དེ་ཡ་ཨ་ནི་གཙང་གཡས་རུ་ཕྱོགས་ལ་ཡ་ཡིན་པ་ར། འོ་ད་དེ་ཁོ་རང་གི་ཡང་ད་ངོ་སྤྲོད་ལབ་ན་ད་ཁོ་རང་གི་སྐོར་ལ་རེད། མདོར་བསྡུས་ཞུ་སོང་ན་འདི་རེད། ད་སྤྱིར་བཏང་གི་ཡང་ང་ཚོ་ཁོ་རང་ད་ཡང་སྟབས་བདེ་པོ་ཅིག་སྒོ་ནས་ཡང་ངོ་སྤྲོད་ཞུ་བ་ཡིན་ན་ཁོ་རང་ད་མང་ང་ཚོའི་སློབ་གྲྭ་རུ་ཡིན་ན་འདྲ་ད་གདན་ས་ཁག་གི་མང་ཆེ་བ་ལ་ཡ་ནི་ལེགས་བཤད་ལྗོན་དབང་ཧ་མི་གོ་མཁན་ཞེ་དྲག་དཀོན་པོ་ཡིན་འགྲོ། ཨ་ནི་ལེགས་བཤད་ལྗོན་དབང་གི་ཡ་རྩོམ་པ་པོ་དེ་ཡང་དབྱངས་ཅན་གྲུབ་པའི་རྡོ་རྗེ་ཞུ་བ་དེ་ཁོང་ཡིན་པ་རེད། ཨ་ནི་ད་ལྟ་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་དང་དངུལ་ཆུ་དྷརྨ་བྷོ་ཊ་ཁོང་གཉིས་ལ་ཡང་དངུལ་ཆུ་ཡབ་སྲས་གཉིས་བཞུགས་ཡོད་རེད། ད་ག་འདྲ་རེད་ཟེར་ན་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་གིས་ཨ་ནི་ད་ལྟ་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོང་གི་དགེ་རྒན་གྱི་དེ་ཨ་ནི་ཡང་དངུལ་ཆུ་དྷརྨ་བྷོ་ཊ་དེ་ཁོང་གི་དགེ་རྒན་ཡིན་པ་རེད། ཨ་ནི་ཁོ་རང་གི་ཡ་བླ་མ། རྩ་བའི་བླ་མ་འདྲ་བོ་ཡིན་ས་རེད། ཨ་ནི་བླ་མ་དང་ཡིན་པ་བྱས། ཨ་ནི་ཁོ་རང་གི་དགེ་རྒན་ཡིན་པ་བྱས་དེ་འདྲ་རེད། ད་ནམ་རྒྱུན་ང་ཚོ་ལེགས་བཤད་ལྗོན་དབང་ནང་གསུང་གི་ཡོད་ར། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས། དེའི་སྐབས་སུ་བསྟན་པའི་ཡ་བླ་མ་མཆོག་དང་དབྱེར་མེད་པའི་ལས་བླ་མ་ཞེས་པ་དེ་ཨ་ནི་དངུལ་ཆུ་དྷརྨ་བྷོ་ཊ་རེད་དེ་འདྲ་གསུང་གི་འདུག་ཨ། འོ་ད་དེ་ཡིན་དུས་ད་དངུལ་ཆུ་དྷརྨ་བྷོ་ཊ་དེ་མདོར་བསྡུས་ན་ཡ་ཨ་ནི་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་དགེ་རྒན་ཡིན་པ་རེད། འོ་ད་འདི་རེད། འདི་ཡ་དངུལ་ཆུ་དྷརྨ་བྷོ་ཊ་ཡ་ཁོང་གི་སྐོར་ལ་མདོར་བསྡུས་ཤིག་ཡིན་པ་རེད། ཨ་ནི་ཁོང་གི་ཡ་ཧ་ཅང་གི་མཁས་པ་ཡིན་པ་མ་ཟད་ཁོང་གི་ཡ་འདི་གསུང་འབུམ་གང་ཡང་མང་པོ་མཇལ་རྒྱུ་འདུག་ད་དེ་ཡིན་དུས་ཨ་ནི་ད་ཁོང་ཨ་ནི་གཡུང་དྲུང་བོན་དང་འབྲེལ་ལམ་ག་འདྲ་བྱུང་ཡོད་རེད། ནི་རེད་བ། ད་དེ་ཡིན་དུས་ཁོ་རང་ཡ་ཨ་ནི་གཡུང་དྲུང་བོན་གྱི་ཡ་ནི་བླ་མ་ཨ་ནི། བླ་མ་ནི་དེ་འདྲའི་གི་མཁས་པ་ཆེན་པོ་ཅིག་མདུན་ནས་ཡ་ནི་རིག་གནས་སྦྱངས་མྱོང་འདུག་ཨ་ནི་བླ་མ་དེའི་མཚན་ལ་ཡ་ཤེས་མི་འགྱུར་གཙུག་ཕུད་དབང་རྒྱལ་ཞུ་གི་འདུག་ཨ་ནི་ཁོང་གི་མདུན་ནས་ཡ་ཨ་ནི་རིག་གནས་ལ་ཡ་གསན་ད་དེ་འདྲའི་གི་ཐོས་བསམ་གནང་མྱོང་ཡོད་ས་རེད། དེ་ཨ་ནི་ཡ་ད་ཤེས་མི་འགྱུར་གཙུག་ཕུད་ཞེས་པ་དེ་ན་ཤེས་མི་འགྱུར་གཙུག་ཕུད་དབང་རྒྱལ་ཞེས་པ་དེ་ཡང་བླ་མ་ག་འདྲ་ཅིག་རེད་གསུངས་པ་ད་ཅིག་ཡོད་པ་ལབ་སོང་ན། ད་ཁོ་རང་ཡ་ད་ལྟ་ཨ་ནི་གཡུང་དྲུང་གི་བོན་གྱི་དེ་ལ་ཡ་བརྒྱུད་པ་གི་ཨ་ནི་ཡ་མང་པོ་ཅིག་བརྩི་གི་ཡོད་པ་རེད། དེ་ནང་ནས་ཡ་ཤེས་ཚང་ཞེས་པ་གི་ཨ་ནི་བརྒྱུད་པ། ད་ཁོ་རང་ཚོ་སྟོན་པ་གཤེན་རབ་མི་བོ་གི་གཡུང་དྲུང་བོན་གྱི་སྲོལ་གཏོད་པ་པོ་སྟོན་པ་གཤེན་རབ་མི་བོ་དང་ཨ་ནི་ཡ་ཨ་ནི་ཁོང་གི་བརྒྱུད་པ་གཅིག་པ་ཡིན་ས་རེད། གཤེན་ཚང་ཞུ་གི་འདུག་ཨ་ནི་ཁོ་རང་ཨ་ནི་གཤེན་གྱི་གདན་ས་ཁྲི་བརྟན་ནོར་བུ་རྩེ་ཞུ་བ་གི་ཨ་ནི་དེའི་ནང་གི་ཡ་ཨ་ནི་མཁན་པོ་ཡང་ཡིན་པ་འདྲ། ཁོ་རང་གི་ཡ་སློབ་མ་ནང་ལ་ཡ་ཨ་ནི་ཧ་ཅང་གི་སྐད་གྲགས་ཆེན་པོ། བོན་པོ་གི་སྤྱི་ཚོགས་ནང་སྐད་གྲགས་ཆེན་པོ་ཡིན་དེ་ཡོད། ཨ་ནི་ཁོ་རང་གི་སློབ་མ་གི་མཚན་ལ་གཤེན་མཁས་གྲུབ་ཟེར། ཡང་ཁོ་རང་གི་མཚན་ལ་ཡང་མིང་གི་རྣམ་གྲངས་ཁ་ཤས་འདུག་ཁོ་རང་ཨ་ནི་བོན་པོའི་སྤྱི་ཚོགས་ནང་ལོགས་ལ་ཧ་ཅང་གི་མཁས་པ་ཆེན་པོ་དེ་འདྲ་རེད་འདུག་ཨ་ནི་ཁོང་གིས་ཨ་ནི་བརྡ་སྤྲོད་ཙམ་བཤད་རྒྱུ་དང་། ད་དེ་ནི་མང་པོ་མཇལ་རྒྱུ་འདུག་འོ་ད་ད་ལྟ་ཨ་ནི་ གཞན་མི་འགྱུར་གཙུག་ཕུད་དབང་རྒྱལ་ཞེས་པ་དེ་ད་དེ་འདྲ་ཞིག་རེད། བོན་པོ་གི་བླ་མ་རྩ་ཆེ་ཞིག་ཡིན་པ་འདྲ། དེ་འདྲའི་མཁས་པ་ཆེན་པོ། འོ་དེ་འདྲ་རེད་འདུག་ད། ད་བླ་མ་ཁོང་སྐུ་ཞབས་དྷརྨ་བྷོ་ཊ་དེ་བླ་མ་ཁོང་དང་དེ་འདྲ་གི་ཨ་ནི་ཁོང་གི་མདུན་ལ་ཡ་རིག་གནས་སྦྱངས་མྱོང་ཡོད་སོང་ན། ད་དེ་ང་རང་གི་ཡང་དེ་འདྲ་ག་ཞིག་ལབ་རྒྱུ་མ་ཡིན་པ། ཨ་ནི་ཅིག་ཁུངས་ལུང་ག་འདྲ་ཡོད་རེད་ཞུ་བ་ཡིན་ན། ཨ་ནི་ད་ལྟ་དངུལ་ཆུ་དྷརྨ་བྷོ་ཊ། མ་རེད། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་ད་ལྟ་ཁོ་རང་གི་དགེ་ཕྲུག་རེད་བ། དྷརྨ་བྷོ་ཊ་གི། ཨ་ནི་ཁོང་གིས་ཡ་བརྩམས་གནང་བའི་གི་ཨ་ནི་དངུལ་ཆུ་དྷརྨ་བྷོ་ཊ་གི་ཨ་ནི་རྣམ་ཐར་དེ་འདྲ་ཞིག་འདུག་རྣམ་ཐར་དེ་མིང་ལ་ཡ་ཐམས་ཅད་མཁྱེན་པ་དྷརྨ་བྷོ་ཊ་དབལ་བཟང་པོའི་རྣམ་ཐར་ཞྭ་སེར་བསྟན་པའི་མཛེས་རྒྱན་ཞེས་པ་ཞིག་འདུག་ཨ་ནི་དེའི་ནང་ལ་ཡ་ག་རེ་གསུངས་འདུག་ཟེར་ན། དེ་གང་གསུངས་པ་དེ་ངས་དེ་མ་ལ་ཡ་སྒྲོག་སྦྱང་ཞུ་གི་ཡིན། རྗེ་ཉིད་དགུང་གྲངས་24་ཕེབས་པ་ཤིང་ཕོ་ཞེས་པ་ཤིང་ཡོས་ལོ་དངུལ་ཆུ་དུང་ལང་བའི་བུ་རབ་བརྟན་ཟེར་བ་ཀློག་ཡིག་སློབ་པར་མཛད་པའི་ཀློག་པའི་མེ་ལོང་མ་ཡི་དཔེ་དེ་གནང་ནས། རྗེ་ཉིད་བཞུགས་མལ་གཏོང་སྐབས་རྒྱང་ནས་གནོན་པར་མཛད་པའི་ཚིག་དོན་ཁ་ཤས་གསན། སླར་མགོ་ནས་གཟིགས་པའི་ཚིག་དོན་ཕལ་ཆེར་དགོངས་པར་ཤར་བའི་བཟོ་བྱུང་ཡང་ངེས་པ་རྣམ་དག་མ་རྙེད་སྟབས། སྐབས་དེར་ཞེ་ཁུལ་དུ་བོན་གྱི་རིང་ལུགས་འཛིན་པ་ཤན་ཚང་ཁྲི་ཆེན་མི་འགྱུར་གཙུག་ཕུད་དབང་རྒྱལ་ཞེས་པ་སྙན་ངག་ལ་མཁས་པའི་གྲགས་པ་ཡོད་གཤིས། ཁང་གསར་དཔོན་ཚང་ལ་བརྒྱུད་སྙན་ཞུ་མཛད་དེ་སྐུ་གམ་དུ་བཅར་ནས་དོགས་གཅོད་མཛད་པ། ཁོང་ནས་སྔ་མོ་རིག་གནས་ལ་སྦྱང་བ་ཕྲན་བུ་བྱས་ཀྱང་བར་སྐབས་སུ་དུག་དང་རྐང་འབམ་གྱིས་ཡུན་རིང་མནར་བས་གསོ་བ་རིག་པའི་སྐོར་ཙམ་མ་གཏོགས་གཞན་ཙམ་ཞབས་ཏུ་ལུས་པ་ཕལ་ཆེར་བརྗེད་འདུག་འོན་ཀྱང་རྩ་འགྲེལ་ཡོང་ལུགས་དང་། རྩོམ་རྒྱུགས་བྱེད་ལུགས་སོགས་འདི་འདྲ་བྱེད་དགོས་ཀྱི། དཔེ་ཁྲིད་ལམ་པ་དང་དབྱངས་ཅན་དགྱེས་གླུ་དཔེ་ཞིག་གཡར་བོ་གནང་། དེ་དང་རྗེ་བློ་བཟང་ཡེ་ཤེས་ཀྱི་དཔེར་བརྗོད་སོགས་ལ་ཞིབ་གཟིགས་ཀྱིས་ལེའུ་གཉིས་པའི་དཔེ་དང་གཟུགས་ཅན་གཉིས་ལ་དཔེ་གཟུགས་བདུད་རྩི་ཟེགས་མ་ཞེས་པའི་དཔེར་བརྗོད་བཀའ་རྩོམ་གནང་སྟེ། ཁྲི་ཆེན་ཉིད་ལ་རྩོམ་རྒྱུགས་ཀྱང་འབུལ་བར་བརྗོད་དོ་ཞེས་གསུངས་འདུག་འོ་ད་དེ་ཁོ་རང་གི་དེ་འདྲའི་གི་ནི་གཞན་ད་ལྟ་བོན་པོ་གི་བླ་མ་ཁོང་གི་མདུན་ལ་འགྲོ། ཨ་ནི་དེ་འདྲའི་གི་ད་དེ་འདྲའི་གི་ད་དེ་ཁོ་རང་ཚོ་ལ་ཡ་ཁོ་རང་གི་ཨ་ནི་དཔེ་ཆ་རུ་གཡར་འདུག་བ། དེ་འདྲའི་གཡར་ཨ་ནི་ཡ་ཁོང་ལ་ཁོང་ཆེ་ལ་ནི་དྷརྨ་བྷོ་ཊ་ཁོ་རང་གི་རྩོམ་དེ་འདྲ་བྲིས་གནང་ནས། ཨ་ནི་ད་ལྟ་ཨ་ནི་བོན་པོ་གི་བླ་མ་ཁོང་ལ་ཡ་རྩོམ་རྒྱུགས་ཕུལ། འོ་དེ་འདྲ་མཛད་གནང་འདུག་འོ་དེ་ནི་ད་འདི་ད་ལྟ་ཨ་ནི་ད་དེ་ཁོ་རང་གི་འོ་རྣམ་ཐར་ནང་ལ་གང་ཡོད་པ་དེ་དང་དེ་རེད། དེ་མ་ཟད་ཡང་དེའི་ནང་ལ་ཡང་ག་རེ་ཞིག་གསུངས་འདུག་ཟེར་ན། འོ་ན་འདི་རེད། འདི་ནང་ལ་ཡང་། དེ་ནས་གསན་ཡིག་སྔ་མ་འགའ་ཞིག་ཚིགས་བཅད་དུ་མཛད་པ་ལ། གཞན་ཡང་ལོག་གསུང་མ་ཎི་ཐུགས་ཀྱི་མཛོད། ཡོངས་བསྡམས་ཞབས་དྲུང་ཡེ་ཤེས་མཚན་དང་ལྡན། དམུ་རྒྱལ་གདུང་རབས་འཛིན་པའི་དཔྱོད་ལྡན་མཆོག་མི་འགྱུར་གཙུག་ཕུད་དབང་གི་རྒྱལ་པོའི་ཞབས། ད་འདི་ཡིན་པ་རེད། བོན་པོ་གི་བླ་མ་ཁོང་ལ། དམུ་རྒྱལ་གདུང་རབས་འཛིན་པའི་དཔྱོད་ལྡན་མཆོག་ད་དམུ་རྒྱལ་ལ་ད་ལྟ་གཤེན་གྱི་བརྒྱུད་པ་སྟོན་པ་གཤེན་རབ་ཀྱི་བརྒྱུད་པ་དེ་ནི་ལ་ཡང་དམུ་རྒྱལ་དམུ་རིགས་ཡང་ཞུ་ཡོད་རེད། དམུ་རྒྱལ་གདུང་རབས་འཛིན་པའི་དཔྱོད་ལྡན་མཆོག་ཨ་ནི་མི་འགྱུར་གཙུག་ཕུད་དབང་གི་རྒྱལ་པོའི་ཞབས། ངེས་ཚིག་དོན་ལྡན་སྙིགས་དུས་པཎྜི་ཏ། སྤྲེའུ་དཀར་རྗེ་དྲུང་བློ་བཟང་དགེ་འདུན་སོགས། དུག་ཡོན་གཉིས་ཀའི་སྐྱེ་དགུ་ཕལ་མོ་ཆེ། སླར་པ་མཁའ་འགྲོ་མགོན་གྱི་ལྟོ་བ་ལས། བསྒྱུར་བཀོད་ཨ་ནི་ག་རེ་ཟེར། བསྒྱུར་བཀོད་རི་མོ་སྙན་ངག་སྡེབ་སྦྱོར་སོགས། རིག་མཁན་བཻ་ཌཱུརྱ་སྔོན་པོ་ཆ་བརྒྱད་པ། རྣམ་དཔྱོད་རྒྱན་དུ་བླངས་པའི་འཕྱང་འཕྲུལ་ལས། བློ་གསལ་ཡིད་འཕྲོག་ཆོམ་རྐུན་གཞན་ཡང་མིན། འོ་ད་འདི་རེད་བྱས་ནས། ཡང་བསྟོད་པ་ལ་གོ་ར་བསྟོད་ཚིག་འོ་དེ་འདྲ་ཡང་མཛད་གནང་འདུག་འོ་ད་འདི་འདྲ་ཞིག་རེད་འདུག་འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ད་དེ་རིང་ངས་ཞུ་ཡ་དེ་ཨ་ནི་མདོར་བསྡུ་ན་ད་ག་རེ་རེད་ཟེར་ན། མདོར་བསྡུས་ཟེར་ན་ད་དངུལ་ཆུ་དྷརྨ་བྷོ་ཊ་ཞེས་པ་སྟེ། ཨ་ནི་ད་ལྟ་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་ཨ་ནི་དགེ་རྒན་ཡིན་པ་བཅས། ཨ་ནི་ཁོ་རང་གཉིས་ལ་ཡ་ནམ་རྒྱུན་དུ་དངུལ་ཆུ་ཡབ་སྲས་རྣམ་གཉིས་ཟེར་འོ་དེ་འདྲ་ཞུ་གི་འདུག་ཨ་ནི་དེ་ཨ་ནི་ཁོ་རང་ད་དངུལ་ཆུ་དྷརྨ་བྷོ་ཊ་དེ་བོན་གྱི་བླ་མ། ད་ལྟ་ཨ་ནི་གཤེན་མི་འགྱུར་གཙུག་ཕུད་དབང་རྒྱལ་གྱི་མདུན་ནས་ཡ་ཨ་ནི་དེ་འདྲ་གི་རིག་གནས་ལ་ཡ་སྒང་ལ་ཡ་དོགས་གཅོད་དང་ཨ་ནི་ཡ་དཔེ་ཁྲིད་ཟེར་ད་དེ་འདྲ་གི་སྦྱངས་མྱོང་ཡོད་པ་བྱས། འོ་ད་དེ་ཨ་ ད་མདོར་ན་ངས་ཞུ་ཡ་དེ་ད་འདི་འདྲ་ཞིག་རེད། ག་རེ་ཟེར་ན་ད་དངུལ་ཆུ་དྷརྨ་བོ་དྷ་གི་སྐོར་ལ་ཡང་ངས་དྲ་རྒྱ་འདི་ཚོ་ལ་ཡང་ཅིག་ལེགས་བཤད་ལྗོན་དབང་གི་འཆད་ཁྲིད་གནང་བཞག་ཡོད། དེ་ནི་ནང་ལོགས་ལ་ཡ་ཁོང་གི་སྐོར་ལ་ཡ་ཁོང་གི་ལོ་རྒྱུས་འདྲ་བོ་དང་དེ་འདྲ་བཤད་ཀྱིན་འདུག་ཡིན་ན་ཡང་ད་དེ་འདྲ་འདི་ཚོ་སྐོར་ལ་ཡང་ཞེ་དྲག་གི་ད་ལྟ་དེ་ཁོ་རང་གི་སྤྱིར་བཏང་རྣམ་ཐར་འདུག་དེ་འདྲ་ཞིག་བཞག་ཤེས་ན་ད་འགྲིག་ཡོད་ར། ཡང་དེ་ཚོ་ནང་ལོགས་དེ་འདྲ་འདི་དག་ཡང་ངོ་སྤྲོད་གནང་མཁན་ཞེ་དྲག་དཀོན་པོ་རེད་འདུག་དེ་ཡིན་དུས་ངས་འདི་ལ་ཞུ་བ་ཡིན། རྣམ་པ་ཚོ་ཨ་ནི་ཏན་ཏན་རྣམ་པ་ཚོ་ལ་ཡ་ཕན་ཐོགས་བྱུང་ཡོད་པའི་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཉིན་རྒྱལ་ཚང་མ་ཨ་ནི་གསན་གཟིགས་གནང་བ་ལ་ཧ་ཅང་གི་བཀའ་དྲིན་ཆེ། ཨ་ནི་སླར་ཡང་མུ་མཐུད་ནས་ངས་འདི་དང་འདི་འདྲ་བའི་གི་ཨ་ནི་ཡང་བརྙན་མང་པོ་ཨ་ནི་འདི་ཡུ་ཊུབ་སྒང་ལ་བཞག་གི་ཡིན། རྣམ་པ་ཚོ་ལ་ཡང་ཨ་ནི་རྣམ་པ་ཚོས་དོ་སྣང་ཡོད་པ་བྱས། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ཐེངས་རྗེས་མ་མཇལ་ཆོག།